ཨོ་ངའི་བརྙན་ཐུང་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཨ་ནི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་བརྙན་ཐུང་འདི་ཨ་ནི་བོད་པ་སྐྱབས་བཅོལ་ཞུས་ཏེ་ངས་ཕྱི་རྒྱལ་ཁབ་ནང་ལ་སྐྱབས་བཅོལ་ཞུས་བྱས་བྱས་ད་ལྟ་ཡང་ཏོག་ཙམ་དཀའ་ངལ་འཕྲད་བསྡད་མཁན་དེ་ཚོ་ལ་ཨ་ནི་དེ་རིང་ཡིག་ཆ་གལ་ཆེན་པོ་ཅིག་སྤྱན་འབུལ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ང་རང་ད་ལྟ་ཉན་ཞིབ་སྤྱི་ཟླ་6་པའི་ཚེས་26་ཉིན་མོ་དེ་ལ་ཁྲིམས་ཁང་ལ་ཉན་ཞིབ་ཆགས་བསྡད་ཀྱི་ཡོད་རེད། འདི་དང་འབྲེལ་བ་ཡོད་པའི་ཐོག་ནས་སོ་སོའི་ཡིག་ཆ་མཁོ་སྒྲུབ་ག་རེ་ག་རེ་བྱེད་ཀྱི་ཡོད་མེད། གྲ་སྒྲིག་ག་འདྲས་ག་འདྲས་བྱེད་ཀྱི་ཡོད་མེད། འདི་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཡིན། དེ་འདྲ་སོང་ཙང་རྣམ་པ་ཚོ་མཚམས་བར་དུ་ཨ་ནི་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་ང་ལ་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་རྣམ་པ་ཚོ་ཡང་ཅིག་རྒྱབ་སྐྱོར་གནང་ཡ་ཡོད་པ་ཡིན་ན་ཨ་ནི་དེ་ངས་རྣམ་པ་ཚོ་རྒྱབ་སྐྱོར་གནང་སྟངས་དེ་ག་འདྲས་ཡིན་མིན་དེ་བར་ལ་བྲིས་བཞག་ཡོད་ཞུ་ཡ་ཡིན། མུ་མཐུད་ནས་གཟིགས་རོགས་གནང་། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་དཔེ་མཛོད་ཁང་ཞིག་འགྲོ་གི་འདུག་ཡང་དཔེ་མཛོད་ཁང་ནང་ལོགས་ལ་ཡིག་ཆ་ཞིབ་འཇུག་བྱེད་ཡ་དང་ཡིག་ཆ་མཁོ་སྒྲུབ་བྱེད་ཡ། ད་སོ་སོ་ནང་ལ་ཡང་འདི་གི་ཡིག་ཆ་དེ་ཚོ་ལྟ་ན་ད་འགྲིག་གི་ཡོད་རེད། ཡིན་ན་ཡང་ཕ་གི་ལ་ཡང་པར་བཤུས་རྒྱག་དགོས་ཡ་གནས་སྟངས་མང་པོ་འགྲོ་ཆགས་ཀྱི་འདུག་འོ་བྱས་ནས་དཔེ་མཛོད་ཁང་ལ་མ་འགྲོ་ཀ་མེད་འགྲོ་ཞིག་རེད་ཤག་ཨ་ནི། ད་གྲ་སྒྲིག་དེ་འདྲའི་འགྲོ་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་དཔེ་མཛོད་ཁང་ལ་འགྲོ་དགོས་འདུག་མཇལ་ཡོང་། ལགས་སེ། ད་དཔེ་མཛོད་ཁང་ལ་སླེབས་སོང་། ང་ཉེ་འགྲམ་དེ་བ་ལ་དཔེ་མཛོད་ཁང་ཡོད་ད་གཉིས་གསུམ་ཞིག་ཡོད་རེད། ཡིན་ནའི་དཔེ་མཛོད་ཁང་འདི་ཆེ་ཅིག་གུ་ཡངས་ང་བྱས། ཨ་ནི་སོ་སོ་སོ་ཅིག་ཁང་པ་ཞིག་ནང་ལོགས་ལ་བསྡད་བྱས་བྱས་ཨ་ནི་སོ་སོ་སློབ་སྦྱོང་བྱེད་ཡ་གོ་སྐབས་དེ་ཡོད་རེད། གཞན་པ་དཔེ་མཛོད་ཁང་ནང་ལ་ད་སྒེར་གྱི་མི་གཞན་པ་སུ་གཅིག་མེད་པ་དེ་འདྲའི་ཁང་པ་ཡོད་མ་རེད་བ། འདི་ནང་འདི་ཡོད་རེད། འདི་ཚོ་ཆེན་པོ་རེད་ད། ཡག་པོ་རེད་ད། ད་ལྟ་དཔེ་མཛོད་ཁང་ལ་དེ་རིང་སླེབས་ཡ་དེ་ཨ་ནི་ཡིག་ཆ་དཔེ་གལ་ཆེན་པོ་ཅིག་འདི་ངེད་ཀྱི་བརྙན་ཐུང་ནང་ལ་ངས་བཤད་ཡོད་རེད་བ། ཨ་ནི་ཡིག་ཆ་དཔེ་གལ་ཆེན་པོ་ཅིག་ཡོད་རེད། ཤོག་གྲངས་180་ལྷག་ཙམ་ཞིག་ཤོག་གྲངས་ཅིག་ཡོད་རེད། ཨ་ནི་འདི་པར་སྐྲུན་བྱེད་ག་སླེབས་པ་ཡིན། པྲིན་ཊ་ཨའུཊ་བྱེད་ག་སླེབས་པ་ཡིན། ཡིག་ཆ་དེ་ག་རེ་ཡིན་མིན་ངས་རྣམ་པ་ཚོར་འགྲེལ་བཤད་རྒྱག་ཆོག་པ་བྱེད། ཡིག་ཆ་འདི་ངས་ཁྱུག་ཙམ་རྣམ་པ་ཚོར་སྟོན། ཨ་ནི་འདིའི་ཐོག་ལ་ངས་འགྲེལ་བཤད་ཞིག་རྒྱབ་ཆོག་ཞེས་ཞུ་ཡིན། ད་ཡིག་ཆ་དེ་ག་རེ་རེད་ཟེར་ཅིག་ངས་ལབ་པ་ཡིན་ན་རྣམ་པ་ཚོ་དེ་མཐོང་གི་རེད། འགོ་བརྗོད་དེ་Tibet Stateless National Part 2 ལབ་ཡ་དེ་རེད། ཤོག་གྲངས་188་ཡོད་རེད། ཨ་ནི་ད་དེ་པར་སྐྲུན་གསུམ་གསུམ་གསུམ་བྱས་པ་ཡིན། འདི་ཁོ་རང་ལ་ཨ་སྒོར་ཕལ་ཆེར་ད་60་ལྷག་ཞིག་འགྲོ་སོང་། ད་དཔེ་མཛོད་ཁང་ལ་ཡིན་ཙང་ཨ་ནི་ཤོག་གུ་གཅིག་ལ་སེན་10་མ་གཞི་པྲིན་ཊ་ཨའུཊ་བྱས་ཡོད་མ་རེད། དེ་འདྲ་སོང་ཙང་ཤོག་གུ་500་ལྷག་ཞིག་པྲིན་ཊ་ཨའུཊ་བྱས་པའི་སྐབས་ལ་ཨ་ནི་སྒོར་མོ་56་67་མ་ཞིག་འགྲོ་ཡོད་མ་རེད། ཨ་ནི་གོང་ཁེ་བོ་རེད་བ། ད་ཡིག་ཆ་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་འགྲེལ་བཤད་དེ་ངས་རྣམ་པ་ཚོར་རྒྱག་ཆོག་ཅེས་ཞུ་བ་ཡིན། ཡིག་ཆ་འདི་དངོས་གནས་དྲང་གནས་ཀྱི་ཨ་ནི་བོད་པ་སྐྱབས་བཅོལ་བ། སྐྱབས་བཅོལ་གྱི་གནས་སྟངས་ག་འདྲ་ཡིན་པ་ཡིན་ན་ཡང་ཡུ་རོབ་ཁུལ་ལ་རེད། ད་ག་ནང་བཞིན་གྱི་ཨ་རིའི་ཁུལ་ལ་རེད། ཁེ་ན་ཌ་ཁུལ་ལ་རེད། ཨ་ནི་ཁོ་རང་ཚོ་གི་ཡིག་ཆ་ཞུས་པའི་སྐབས་ལ་ཨ་ནི་ཁྲིམས་ཁང་ནང་ལ་སླེབས་ཡོད་པ་ཡིན་ན་ཡིག་ཆ་འདི་གི་ཐོག་ནས་ཨ་ནི་ཁྱོད་རང་ཚོ་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར་བྱས་ངས་ངོས་འཛིན་བྱེད་ཐུབ་ཀྱི་ཡོད། ངས་གོ་ཡ་ལ་ཨ་ནི་བོད་པའི་གི་ཁྲིམས་རྩོད་པ་མང་པོ་ཅིག་གིས་ཡིག་ཆ་འདི་བེད་སྤྱོད་བྱེད་ཀྱི་ཡོད་པ་ཅིག་ངས་ཧ་གོ་གི་ཡོད། ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་བསྡད་ཀྱི་ཡོད། ད་ཡིག་ཆ་འདི་ཤོག་གྲངས་188་བྱས་པ་དེ་རེད། ཨ་ནི་འདི་ནང་ལོགས་ལ་ཨ་ནི་ད་ཅིག་བོད་པ་སྐྱབས་བཅོལ་བ་རྒྱ་གར་ནང་ལ་བསྡད་མཁན་བོད་པ་སྐྱབས་བཅོལ་བ་དེ་ཚོ་ལ་དཀའ་ངལ་རབ་དང་རིམ་པ་ག་འདྲས་ག་འདྲས་འཕྲད་ཀྱི་ཡོད་མེད། ཨ་ནི་RC་མེད་པ་ཡིན་ན་ག་འདྲས་ག་འདྲས་འཕྲད་ཀྱི་ཡོད་མེད། རྒྱ་གར་གཞུང་གིས་ཨ་ནི་IC་གི་ཐོག་ལ་ཨ་ནི་ག་འདྲས་ག་འདྲས་འགྲེལ་བཤད་རྒྱག་ཡོད་མེད། ད་ག་ནང་བཞིན་གྱི་ཨ་ནི་བོད་པའི་གི་བོད་པ་གཉིས་གསུམ་ཞིག་རྒྱ་གར་གཞུང་གིས་ཌི་པོར་ཊེ་ཤན་བཏང་པའི་གནས་སྟངས་དེ་འདྲ་བྱུང་ཡོད་རེད། འདི་ག་འདྲས་ག་འདྲས་བྱུང་ཡོད་མེད་འདི་གི་རེད། ཨ་ནི་ང་ས་གནས་འགོ་འཛིན་ཡིན་པའི་སྐབས་ལ་ཨ་ནི་བོད་པ་སྐྱབས་བཅོལ་བ་ཚོ་ལ་དཀའ་ངལ་ག་རེ་ག་རེ་འཕྲད་ཡོད་མེད་དེ་འདྲས་ཀྱི་དྲི་བ་དྲིས་ལན་བྱས་པ་ཅིག་དང་། ཨ་ནི་རྩ་བའི་རྒྱ་གར་གཞུང་གིས་བོད་པ་ལ་རྒྱ་གར་མི་སེར་གྱི་ཐོབ་ཐང་འདི་བཅའ་ཁྲིམས་གཞིར་བཟུང་ཡོད་པ་ཡིན་ན་ཡང་ བོད་པ་ཚོ་ལ་རྒྱ་གར་མི་སེར་རག་ཡ་ལ་དཀའ་ལས་ག་ཚོད་ག་ཚོད་བྱུང་ཡོད་མེད་འདི་ཆ་ཚང་གི་སྙན་ཐོ་འདྲ་ཅིག་རེད། དེ་འདྲ་སོང་ཙང་འདི་སྙན་ཐོ་འདི་དཔེ་མི་སྲིད་གལ་ཆེན་པོ་ཅིག་རེད། ཨ་ནི་འདི་སྙན་ཐོ་འདི་བཟོ་ཡ་ལ་ཨ་ནི་བཟོ་མཁན་ད་ལྟ་འདི་ནང་ལོགས་ལ་མཚན་འདི་ང་ཆེན་པོ་བྱས་ད་མཚན་ན་ཨའི་ལིན་ལབ་ཅིག་རེད། མོ་རང་གིས་དཀའ་ལས་ཞེ་པོ་ཅིག་བརྒྱབ་པ་རེད། དཀའ་ལས་བརྒྱབ་པ་ནང་བཞིན་གྱི་བོད་པ་གཞིས་ཆགས་ཆ་ཚང་ཞིག་འགྲོ་བ་རེད། ཨ་ནི་འདིའི་ཐོག་ལ་རོགས་པ་ཡར་མར་བྱེད་ཡ་དེ་ངས་ང་རང་འདྲ་ཅིག་ངས་ཁོ་རང་ལ་རོགས་པ་ཡག་པོ་ཞིག་བྱས་པ་ཡིན། དེ་འདྲ་སོང་ཙང་འདི་ཡིག་ཆ་འདི་དཔེ་མི་སྲིད་བོད་པ་སྐྱབས་བཅོལ་བ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་འདི་རྒྱ་གར་གྱི་པཱ་སི་པོར་ཡོད་ན་རེད། ག་འདྲས་ཡིན་ན་འདི་ཡིག་ཆ་འདི་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲ་སོང་ཙང་ཨ་ནི་དེ་ང་དེ་ཕོ་ཊོ་ཀོ་པི་པི་རིན་ཊ་ཨའུཊ་གསུམ་བྱས་པའི་རྒྱུ་མཚན་ག་རེ་ལབ་ན་གཅིག་ཁྲིམས་དཔོན་ལ་སྤྲད་ཡ་རེད། གཅིག་ང་རང་ཉར་ཡ་རེད། ཨ་ནི་གཅིག་ཨ་ནི་གཞུང་གི་Department of Homeland Security གི་དེ་ཚོ་ལ་སྤྲད་དགོས་ཀྱི་རེད། དེ་འདྲ་སོང་ཙང་མཚམས་མཚམས་ཨ་ནི་དེ་འདྲས་བྱེད་པའི་སྐབས་ལ་སོ་སོ་གི་ཁ་གཏད་བྱེད་ས་ཨ་ནི་ཁྲིམས་དཔོན་ཨ་ནི་གཅིག་སོ་སོ་ཉར་དགོས་རེད་བ། འོ་དེ་འདྲས་ཚོགས་ནས་ཉར་བསྡད་ཡོད། ད་ལྟ་ཡིག་ཆ་ཁ་ཤས་ཅིག་ཨ་ནི་པར་སྐྲུན་བྱས་ལྷག་བསྡད་ཡོད། འདི་པར་སྐྲུན་མ་བྱེད་སྔོན་ལ་དང་པོ་སོ་སོ་ངོས་ནས་ཨ་ནི་ད་ལྟ་Homeland Security གིས་ཨ་ནི་སོ་སོ་ལ་ཡིག་ཆ་མ་སྤྲད་དགོས་ཡ་གི་རྒྱུ་མཚན་དེ་དེ་ལ་ཨ་ནི་སོ་སོ་ལན་འདེབས་རྒྱག་དགོས་ཡ་ཅིག་དེ་ལན་འདེབས་རྒྱག་ཡ་དེ་ཨ་ནི་དུས་ཚོད་ཏོག་ཙམ་ཅིག་བཏང་དགོས་ཡིན་དུས་དུས་ཉི་མ་གཅིག་གཉིས་ནང་ལ་དེ་བྱས་ཨ་ནི་དེ་ཚང་མ་ཚར་ཚར་བའི་རྗེས་ལ་ཨ་ནི་ཡིག་ཆ་དེ་ཡར་སྤྲད་དགོས་ཡོད། མང་ཆེ་འགྲོ་ཡིག་ཆ་ཡར་མར་སྤྲད་ཡ་དེ་སོ་སོའི་གི་ཉན་ཞིབ་མ་སླེབས་སྔོན་ལ་ཉི་མ་15སྔོན་ལ་ཡིག་ཆ་ཡར་སྤྲད་ཚར་བ་བྱེད་དགོས་རེད་ཟེར་ཅིག་ལབ་ཀྱི་ཡོད་རེད། དེ་འདྲ་སོང་ཙང་འོ་བྱས་ནས་ང་ད་ལྟ་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན་ཞུ་བ་ཡིན། ད་རྩ་བའི་ཡིག་ཆ་འདི་ནང་ལོགས་ལ་ཨ་ནི་ཤོག་གྲངས་188ཡིན་ཡོད་རེད་བ། ཤོག་གྲངས་188ཡོད་པའི་ནང་ལོགས་ནས་ངའི་གནས་ཚུལ་དང་འབྲེལ་བ་ཡོད་པ་འདི་ང་ཟུར་ལ་བྲིས་དགོས་ཀྱི་ཡོད་དུས་འདི་ད་ཐོག་ཁ་དེ་ལ་བྲིས་ཀྱི་རེད། ཨ་ནི་ཡིག་གསར་ཨང་ག་ཚོད་ག་ཚོད་ཡིན་མིན་འདིའི་ནང་ལོགས་ལ་ང་དང་འབྲེལ་བ་ཡོད་པའི་གནད་དོན་ག་རེ་ག་རེ་ཡིན་མིན་ཅིག་བྲིས་དགོས་ཡ་དེ་གལ་ཆེན་པོ་རེད། ག་རེ་ལབ་ན་ཤོག་གྲངས་188ཅིག་ཀློག་ལབ་པའི་ཉུང་མ་པ་ཁྲིམས་དཔོན་ལ་ཤོག་གྲངས88ཀྱི་ད་དེབ་ད་ག་རང་གི་ཨ་ནི་ཤོག་གྲངས་དེ་འདྲས་ཅིག་ལ་ཨ་ནི་ཁོ་ཀོ་ལམ་དེ་འདྲས་ཅིག་ནང་ལ་དེ་འཁོད་ཡོད་རེད་ལབ་ཡ་ཅིག་ལབ་དགོས་ཀྱི་དུས་འདི་དང་པོ་ད་ང་འཚོལ་དགོས་ཀྱི་རེད་བ། ད་འཚོལ་དགོས་ཀྱི་རེད། འདི་ངག་ཐོག་དྲན་མེད་འཚོལ་དགོས་ཙང་འདི་བྱེད་ཡ་དུས་ཚོད་ཅིག་དགོས་ཀྱི་རེད་ཞུ་ཡ་ཡིན། ད་དེ་ནས་དང་པོ་དེ་ང་ལ་དགོས་ཡ་དེ་ད་ག་རང་རེད། ཨ་ནི་བོད་པ་ཚོ་ཨ་ནི་རྒྱ་གར་ནང་ལོགས་ལ་ཨ་ནི་སྐྱབས་བཅོལ་བ་ངོས་འཛིན་བྱེད་ཀྱི་མེད་པའི་གི་གནས་སྟངས་རེད། འདི་དཔེ་བཞག་ན་Status of Tibetan Foreigners in India ལབ་ཡ་ཅིག་རེད་བ། འདི་རེད། ཨ་ནི་འདི་ནང་ད་དེ་རིང་ཤོག་གྲངས་36ནང་ལ་ཡོད་པ་ནང་བཞིན་གྱི་ད་ང་དེ་ཟུར་ལ་བྲིས་ན་མ་གཏོགས་ཨ་ནི་ང་རེ་རེ་བྱས་ནས་Status of Tibetan as a foreigner བྲིས། ཤོག་གྲངས་འདི་འདྲ་འདི་འདྲ་ལ་འདུག་ལབ། འདི་ཨ་ནི་ཁོ་ཡི་གེ་ད་ག་ལབ་དགོས་རེད། འདི་མ་སྤྲད་སྔོན་ལ་ཨ་ནི་ཤོག་གུ་front copy ཅིག་སྤྲད། front copy ནང་གི་ཟུར་ཟར་འདིའི་གི་ནང་ལོགས་ལ་ཤོག་གྲངས་འདི་བྱས་པ་ཤོག་གྲངས་འདི་བྱས་པའི་གི་འགྲེལ་བཤད་དེ་འདྲ་དེ་འདྲ་དེ་འདྲ་རེད་ལབ་བྱས་བྱས་ཁྲིམས་དཔོན་དང་གཞུང་གི་ཁྲིམས་རྩོད་པ་ཀློག་ཡ་སྟབས་བདེ་བོ་ཡོད་ད་བཟོས་པ་ཡིན། ད་དེ་ནས་ཤོག་གྲངས་49ལ་ཡོད་བསྡད་པ་འདི། བོད་པ་ཚོ་ཕྱི་རྒྱལ་ལུང་པ་ལ་འགྲོ་བའི་སྐབས་ལ་IC བེད་སྤྱོད་བཏང་གི་ཡོད་པ་དང་། IC འདི་རྒྱ་གར་གཞུང་གིས་བོད་པ་ལ་དམིགས་བསལ་ག་འདྲས་སྤྲད་ཡོད་མེད་དང་། འདི་རྒྱ་གར་གཞུང་གི་པཱ་སི་པོར་འདི་འདྲ་པོ་ཡོད་པ་འདི་གསལ་པོ་རེད། ཡིན་ནའི་འདི་valid travel documentation ཡིན་པ་འདི་གསལ་པོ་འདྲ་ཞིག་ཡིན་པ་འདི་ད་སྟོན་དགོས་རེད་ལབ་འདི་རེད། དེ་འདྲ་སོང་ཙང་ད་འདི་ཤོག་གྲངས་47འདི་བས་ང་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཤོག་གྲངས་47འདི་བྲིས་ཡ་བྱས། Document. ད་འདི་ངས་ལ་རྩ་བའི་ངས་ད་ལྟ་ཤོག་གྲངས་36ནས་47 48མར་འགྲོ་བ་ཡིན་ན། RC དང་IC དང་RC མེད་ན་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དང་IC མེད་ན་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་འདི་ཆ་ཚང་ཅིག་ཨ་ནི་ང་འདི་ནང་ལོགས་ལ་དྲི་བ་དྲིས་ལན་བྱས་ཡོད་ཙང་། འདི་ངས་འགྲེལ་བཤད་རྒྱག་ཡོད་རེད། འདི་གི་ཁུངས་སྐྱེལ་འདྲ་ཞིག་ངས་རྣམ་པ་ཚོ་སྟོན་ཆོག་ཅེས་ཞུ་ཡ་ཡིན། ཨ་ནི་དེ་མཐོང་གི་འདུག Joint meeting with TL and THC, interview with Sonam Dorji, Tibetan Settlement Officer, Dharamsala on May 31st, 2015 ལབ་དེ་རེད། ད་དེ་ནས་ཤོག་གྲངས་68། ཤོག་གྲངས་68འདི་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། བོད་པ་ཨར་སི་མེད་དེ་ངས་འཇུས་པ་དང་དུས་ཚོད་ཏག་ཏག་ལ་དུས་འགྱངས་མ་ཕྱིན་འཇུས་བྱས་བྱས་ཌི་པོར་ཊེ་ཤན་བཏང་བའི་གནས་ཚུལ་དེ་འདྲ་ཞིག་རེད། ད་འདི་ཆ་ཚང་ཅིག་ང་འདི་ནང་ལོགས་ཤེས་ཀྱི་མེད། ཡིན་ནའི་འདི་ནང་ལོགས་ལ་ཀེ་སི་ཊ་ཌི་གཉིས་ཡོད་རེད། ཀེ་སི་ཊ་ཌི་འདི་གཉིས་ཀློག་པ་ཡིན་ན་ཨ་ནི་ག་ལ་གང་འཚམ་མགོ་ཚོས་ཀྱི་རེད་ཟེར་ཅིག་ངས་ལབ་པ་ཡིན། ཨ་ནི་ཀེ་སི་ཊ་ཌི་གཉིས་འདིའི་ནང་ལོགས་ལ་ཡོད་བཞག་རྒྱུ་འདི་མིང་འདི་ཨ་ནི་མིང་འདི་རྫུན་མ་བྲིས་བཞག་ཡོད་རེད། འདི་ད་སྒེར་གྱི་མིང་འདི་སྲུང་སྐྱོབ་བྱས་དོན་དག་ལ་བྲིས་བཞག་ཡོད་རེད། ཡིན་ན་འདི་ནང་ལོགས་ལ་ཡོད་རེད། རེད་བ། དཔེ་ཆ་བཞག་པ་ཡིན་ན། TD versus State of Himachal Pradesh 2013, State versus KM 2013 ལ་འདི་རེད། འོ་དེ་འདྲ་སོང་ཙང་དེ་ཨ་ནི་གལ་ཆེན་པོ་ཆགས་ཡོད་རེད། ད་ཐང་གི་ཞོགས་ཀས་ཆུ་ཚོད་10་པ་ནས་སླེབས་ཡིན། ད་ཆུ་ཚོད་2་དང་ཕྱེད་ཀ་ཟིན་འགྲོ་འདུག་ཡིག་ཆ་ཁོ་རང་ཤོག་གྲངས་ཁོ་རང་མང་དག་ཆོད་བྱས་ཨ་ནི་རེ་རེ་བྱས་ནས་ལྟ་དགོས་གལ་ཆེན་པོ་རེད་བ། ཨ་ནི་ལས་སླ་པོ་མི་འདུག་ད་དཔེ་ཆ་བཞག་པ་ཡིན་ན། ཝར་ཛོན་ལབ་ཡོད་རེད་བ། ང་ཚོ་ཝར་རུམ་ལབ་ཡོད་རེད་བ། ཝར་རུམ་དམག་རྒྱག་སའི་གི་རུམ་ལ་ཞིག་ད་དཔེ་མཛོད་ཁང་འདི་ཁང་པ་འདི་ཆུང་ཆུང་ནང་ངའི་ཝར་རུམ་ཆགས་བསྡད་ཡོད་རེད། ངའི་ནང་འདི་ད་གིན་སྟོན་པ་ནང་བཞིན་རེད། ཨ་ནི་ཝར་རུམ་འདྲ་ཆགས་བསྡད་ཡོད་རེད། ཨ་ནི་སོ་སོ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་དེ་ཚོ་གྲ་སྒྲིག་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བ། ཨ་ནི་གཅིག་བྱས་ན་ཐོབ་སྲིད་ཀྱི་རེད། གཅིག་བྱས་ན་ཤོར་སྲིད་ཀྱི་རེད། ཡིན་ནའི་གྲ་སྒྲིག་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་འདྲ་སོང་ཙང་འདིའི་ཐོག་ནས་ཨ་ནི་ཡིག་ཆ་ཁུངས་སྐྱེལ་རེ་རེའི་ཐོག་ནས་གྲ་སྒྲིག་བྱེད་དགོས་དུས་ལས་སླ་པོ་བྱེད་ཀྱི་མི་འདུག་དེ་འདྲ་སོང་ཙང་ཨ་ནི་སོ་སོ་ངོས་ནས་ཧུར་ཐག་པ་དང་གྲ་སྒྲིག་རོགས་ཅིག་བྱེད་བསྡད་ཀྱི་ཡོད། ཨ་ནི་ངའི་གི་ཀེ་སི་ཊ་ཌི་འདི་ཨ་ནི་བོད་པའི་སྐྱབས་བཅོལ་བ་ཚོ་ལ་ཞེ་པོ་ཅིག་ཕན་ཐོགས་ཀྱི་རེད། ཕངས་སང་ཡང་ཕན་ཐོགས་ཀྱི་རེད། དེ་འདྲ་སོང་ཙང་ད་ལྟ་ངའི་Tibet Stateless National འདི་བཏོན་བྱེད་ཀྱི་ཡོད་རེད་བ། འདི་བོད་པ་ཡ་ཧུད་མང་པོ་ལ་ཕན་ཐོགས་ཀྱི་དང་དངོས་གནས་དྲང་གནས་བོད་པ་ཡང་ཕན་ཐོགས་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་ཁྲིམས་རྩོད་པ་དེ་འདྲ་ཡོད། བོད་པའི་ཁྲིམས་རྩོད་པ་དང་ཕྱི་རྒྱལ་ཁྲིམས་རྩོད་པ་དེ་ཚོ་དེབ་ཡིན་གཅིག་མིན་གཅིག་བཏོན་དགོས་ཡ་གལ་ཆེན་པོ་རེད། བཏོན་དགོས་ཡ་གལ་ཆེན་པོ་འདྲ་ཞིག་རེད། དེ་འདྲ་སོང་ཙང་ངས་འདི་བཤད་དགོས་ཡ་དེ་གལ་ཆེན་པོ་ཡིན། ཨ་ནི་སོ་སོའི་གི་ནུས་པ་དང་ཨེ་ནར་ཇི་ད་གང་མང་བཏང་དགོས་རེད་བ། དེ་འདྲ་སོང་ཙང་དེ་ལས་སླ་པོ་ད་ཆེ་མི་འདུག་ད་ཡིན་ཡང་ཁོ་ཤོག་གྲངས་ཅིག་རེ་རེ་བཞིན་བཏང་བསྡད་ཡོད་རེད་བ། འདི་གང་ད་ལྟ་སྤྱི་ཟླ་6་པའི་གི་ཚེས་15་ལ་ཡི་གེ་དེ་ཚོ་ད་Additional Submission ལབ་ཡོད་རེད་བ། ཅིག་སོ་སོའི་ངོས་ནས་ཁུངས་སྐྱེལ་ཡིག་ཆ་ག་རེ་ག་རེ་ཡོད་མེད་དེ་ཚོ་ཡ་སྤྲད་ཚར་བ་བྱེད་དགོས་པ་རེད། འོ་ཅིག་དུས་ཚོད་ཐུང་ཐུང་ཞེ་པོ་ཅིག་མེད་ཞིག་མེད་དུས། ད་འདི་ད་ཚར་ཚར་བ་རེད། ཚར་ཚར་བའི་རྗེས་ལ་ཡང་ཕར་ཕྱོགས་ཀྱི་དྲི་བ་བསྐུར་རྒྱུ་ཅིག་གིས་སོ་སོའི་ངོས་ནས་ཁ་ནས་བཤད་པ་ལས་རེད་བ། ཁ་ནས་བཤད་པ་དེ་མཚམས་མཚམས་སྐད་ཆ་ཡར་འགྲོ་སྲིད་རེད། མར་འགྲོ་སྲིད་རེད། དེ་མེད་པ་བྱས་ཡི་གེ་ཐོག་ནས་ཡར་བྲིས་བཞག་པ་ཡིན་ན། འདི་Additional Supplement བྲིས་དགོས་ཡ་དེ་གལ་ཆེན་པོ་རེད། འདི་ཁོ་རང་ཉི་མ་གཉིས་གསུམ་བསམ་བློ་བཏང་ཡ་དང་ཨ་ནི་དང་པོ་ང་དེ་འདྲའི་ཞིག་ནང་ལ་བྲིས། ཨ་ནི་བྲིས་པ་དེ་མར་ལན་འདེབས་ཏག་ཏག་འགྲིག་གི་འདུག་མི་འདུག་དེ་བྱས། ཨ་ནི་འདི་ལ་ཁུངས་སྐྱེལ་ཡིག་ཆ་ག་རེ་ག་རེ་དགོས་ཀྱི་མེད་ལ་དེ་ཚོ་རེད། དེ་འདྲ་སོང་ཙང་དེ་ཚོ་ཡང་བྲིས་ཡ་གྲ་སྒྲིག་འགྲོ་དགོས་འདུག་དེ་འདྲ་སོང་ཙང་ད་ཆུ་ཚོད་2་ཆགས་ཟིན་ས་ཤག་ཨ་ནི་ཞོགས་ཀས་ནས་ཁ་ལག་ཡི་ཟ་མེད། ཉིན་ཁ་ལག་ཟ་མེད། ད་ལྟ་ཁ་ལག་ཟ་ག་ཅིག་འགྲོ་དགོས་བསམ་དུས་ནང་ལ་ཕར་འགྲོ། ཨ་ནི་དེ་ནས་ཡང་ནང་ལ་བསྡད་བྱས་བྱས་ཡང་ཞིབ་འཇུག་རུ་ཅིག་བྱེད་དགོས་བསམ་བཏང་དེ་ཡོད། ཨ་ནི་དེ་འདྲ་འགྲོ་ཞིག་རེད། དེ་འདྲ་སོང་ཙང་དོན་དག་འགྲུབ་སྲིད། དོན་དག་མ་འགྲུབ་ཡིན་ན་ཁྱད་མ་རེད། ཁོ་མི་གི་མི་ཚེ་ནང་ག་རེ་བསྐྱོད་བཤད་པ་ཡིན་ན་ཅལ་ལྟ་ན་ཨེག་སེབ་བྱེད་དགོས། ད་ཚང་མ་ཨེག་སེབ་བྱེད་བཤད་ཡོད་རེད་བ། འོ་དེ་འདྲ་རེད། ཐུགས་རྗེ་ཆེ། རྣམ་པ་ཚོ་ངའི་བརྙན་ཐུང་གཟིགས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། འདི་ད་ལྟ་ངས་བྱས་བཞག་རྒྱུ་དེ་ཁོ་གཏམ་བརྗོད་འཁྲབ་བཞག་རྒྱུ་གཅིག་པུ་མ་རེད། དངོས་གནས་དྲང་གནས་ཀྱི་ཨ་ནི་ག་འདྲ་ག་འདྲ་དཀའ་ལས་རྒྱག་གི་ཡོད་མེད། བསམ་བློ་ག་འདྲ་བཏང་གི་ཡོད་མེད། འདི་རེད། ཏན་ཏན་མི་མང་པོ་ཅིག་གིས་ད་ཁྲིམས་རྩོད་པའི་ཐོག་ནས་ཁྲིམས་ཀྱི་ཐོག་སློབ་སྦྱོང་བྱེད་མཁན་མང་པོ་ཅིག་ད་གད་མོ་ད་ཤོར་གི་རེད། ག་ཅི་ལབ་ན་ཁོ་ཁྲིམས་ཀྱི་སློབ་སྦྱོང་ཁྱད་པོ་བྱས་ཡོད་མ་རེད། ཁོ་ཞུ་ཡིན་མདོག་མདོག་བྱེད་ཀྱི་འདུག་བསམ་གྱི་ཡོད་ཀྱི་རེད། ཡིན་ན་ཡང་ངའི་གནས་སྟངས་འདི་ཁག་ཁག་རེད། དེ་འདྲ་སོང་ཙང་ཨ་འདྲ་བྱས་པ་རྩ་བ་ཉིད་ནས་མ་རེད། ཡིན་ན་ཡང་ངས་ད་ལྟ་ཡིན་ན་ལབ་ཀྱི་ཡོད། གནས་སྟངས་དེ་འདྲ་ཅིག་ཆགས་ཀྱི་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ཨ་ནི་ཁྲིམས་རྩོད་པ་གླ་བྱེད་བྱེད་བྱེད་ཨ་ནི་བྱེད་དགོས་དེ་གལ་ཆེན་པོ་རེད། ག་ཅི་ལབ་ན། ཁྱོད་རང་གིས་ད་ལྟ་ང་གི་དུས་ཚོད་བཏང་བ་ནང་བཞིན་དེ་འདྲའི་དུས་ཚོད་བཏང་བ་མ་རེད་བ། སོ་སོ་ཁྲིམས་རྩོད་པ་ཁོ་རང་ཚོ་གི་དུས་ཚོད་བཏང་བཞག་དགོས་རེད་བ། དེ་འདྲ་སོང་ཙང་སོ་སོའི་གི་ཐོག་ནས་བྱེད་ཀྱི་ཡོད་ན་དུས་ཚོད་མང་པོ་བཏང་དགོས་རེད། བསམ་བློ་མང་པོ་བཏང་དགོས་རེད། ཁྲིམས་ཁང་ལ་སྐད་ཆ་བཤད་སྟངས་ཚོ་ཤེས་པ་བྱེད་དགོས་རེད། ག་རེ་བཤད་དགོས་རེད། ག་རེ་བཤད་དགོས་མ་རེད། ག་དུས་བཤད་དགོས་རེད། ཚང་མ་གྲ་སྒྲིག་བྱེད་དགོས་དེ་གལ་ཆེན་པོ་རེད་བ། དེ་འདྲ་སོང་ཙང་ངས་དེ་ཏན་ཏན་ཨ་ནི་མི་མང་པོ་ཞེ་པོ་ཅིག་ལ་ཨ་ནི་ཕན་ཐོགས་པའི་རེ་བ་འདྲ་པོ་ཞིག་རྒྱབ་ཀྱི་ཡོད། དེ་འདྲ་སོང་ཙང་ངའི་བརྙན་ཐུང་གཟིགས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་གལ་ཆེ་ཤོས་དེ་ངའི་བརྙན་ཐུང་འདི་ཨ་ནི་མི་གཞན་ལ་ཕན་ཐོགས་ཡ་དོན་དག་ལ་ཨ་ནི་གང་མང་མང་ཤེར་བྱས་པ་ཡིན་ན་ཏན་ཏན་ཕན་ཐོགས་ཀྱི་རེད་བསམ་གྱི་འདུག་བོད་པ་ཁ་ཤས་ཨི་མི་གྷི་རེ་ཤན་ཁོ་རང་ནང་མི་དང་ཟླ་སྒྲིལ་བྱས་ནས་སླེབས་ཡོད་ཀྱི་རེད། མང་པོ་ཅིག་ང་ཚོ་སྐྱབས་བཅོལ་བའི་ངོ་བོ་ཐོག་ནས་སླེབས་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ང་མགོ་མ་ཚོས་པ་མེད། མགོ་ཚོས་ཀྱི་ཡོད། ཡིན་ནའི་མཚམས་མཚམས་ཉམ་ཆུང་བྱས་སྡོད་ཀྱི་ཡོད། ཉམ་ཆུང་བྱེད་དགོས་ས་ལ་བྱེད་ཀྱི་རེད་མ་གཏོགས་ཉམ་ཆུང་མ་བྱེད་དགོས་ས་ལ་མ་བྱེད་ས་དེ་ལ་ངས་བྱེད་ཀྱི་མ་རེད། དེ་འདྲ་སོང་ཙང་འདི་གང་མང་མང་ཤེར་བྱས་པ་ཡིན་ན་ཨ་ནི་ང་ཚོ་དངོས་གནས་དྲང་གནས་ཀྱི་བོད་པ་སྐྱབས་བཅོལ་བ་ཚོ་ལ་དངོས་གནས་དྲང་གནས་ཕན་ཐོགས་ཀྱི་རེད། ད་དེ་ངས་རྫུན་མ་རྩ་བ་ཉིད་ནས་མེད། དེ་འདྲ་སོང་ཙང་ཨ་ནི་ངའི་བརྙན་ཐུང་འདི་ལྟ་བྱས་བྱས་དགའ་གི་མེད་ན་ཨ་ནི་ཞེ་དྲག་ཞེ་དྲག་སྣང་བ་འགྲོ་གི་མེད་ན་སབ་སི་ཀ་རའིབ་མ་བྱེད། མ་ལྟ། བཞག་བཞག་པ་ཡིན་ན་ཁྱད་པར་ཅི་ཡོད་མ། ང་ལ་ནི་ཁོ་རང་ཚོ་ཀུ་ཅི་ཀུ་ཅི་ང་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་ཟེར་ངས་རྩ་བ་ཉིད་ནས་ལབ་ཀྱི་མེད། ངའི་མི་ཚེ་ནང་ལ་འདས་པའི་བརྙན་ཐུང་འདི་བཟོ་དགོས་ཡ་དེ་མི་མང་ལ་སེམས་ཤུགས་སྤར་ཡ་དང་མི་མང་ལ་དཔེ་མཚོན་ཡག་ག་ཞིག་སྟོན་ཡ་དང་ཨ་ནི་དེ་གི་བརྒྱུད་ལམ་བརྒྱུད་ཐོག་ནས་ཅིག་མི་གཞན་ལ་ཅིག་ཕན་ཐོགས་ན་ལབ་ཡ་གི་དམིགས་ཡུལ་ཡིན་མ་གཏོགས་ཨ་ནི་གནོད་སྐྱེལ་ཡ་གི་དམིགས་ཡུལ་དེ་འདྲ་གི་རྩ་བ་ཉིད་ནས་མེད། དེ་འདྲ་སོང་ཙང་ང་ལ་སབ་སི་ཀ་རའི་བར་དགོས་ཡ་མི་འདུག་ང་ལ་སབ་སི་ཀ་རའི་བར་གྲངས་ཀ་10000་20000་ཟེར་འདྲ་དགོས་ཡ་མི་འདུག་དེ་འདྲའི་གི་ཐོག་ནས་སབ་སི་ཀ་རའི་བར་དང་བི་ཝར་ཤིབ་འཕར་ཡ་དོན་དག་ལ་ཅིག་གཏམ་བརྗོད་འཁྲབ་དགོས་ཡ་དེ་འདྲ་ཁེ་དགོས་ཀྱི་མེད། དེ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ངས་སྟོན་ཡ་དེ་ཡིན་ཞུ་ཡ་ཡིན། འདི་ང་ཚོ་བོད་མི་ཆོལ་ཁ་གསུམ་ཆར་གྱི་མི་ལ་ཕན་ཐོགས་པ་རེད་བ། དེ་དཀའ་ངལ་ཞིག་འཕྲད་པ་ཡིན་ན་བོད་པ་སྐྱབས་བཅོལ་བ་རེད་ཟེར་བྱས་ལབ་པ་ཡིན་ན་དེ་ནང་ཆོལ་ཁ་དབྱེ་བ་ཁེ་དགོས་ཀྱི་ཡོད་མ་རེད་བ། ཁོ་བོད་པ་སྐྱབས་བཅོལ་བ་གི་གནས་སྟངས་དེ་འདྲ་ཞིག་རེད་བ། དེ་འདྲ་སོང་ཙང་ད་སྐད་ཆ་མང་དྲགས་ཀྱི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་ངའི་བརྙན་ཐུང་གཟིགས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་གང་མང་མང་གུས་བཀུར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། འོ་ད་དེ་འདྲའི་འགྲོ་ཆུ་ཚོད་ཡིན། འདི་གང་ལ་ཨ་ནི་ཡ་སྙན་ཞུ་བྱས། སྙན་ཞུ་དེའི་ནང་ལོགས་ལ་ཨ་ནི་ཡིག་ཆ་གི་ཤོག་གྲངས་ད་ལྟ་ངས་ཚོན་ཁྲ་མ་འདྲ་མ་འདྲ་ཞིག་འདུག་ཚོན་ཁྲ་མ་འདྲ་ང་ཧ་གོ་གོ་རེད་བ། འདིའི་གི་ཚོན་ཁྲ་མ་འདྲ་མ་འདྲ་ནང་གནས་ཚུལ་ག་རེ་ག་རེ་ཡོད་མེད། ནི་དེ་གི་ཆེད་དུ་ཨ་ནི་ཤོག་གྲངས་འདི་གི་ཨ་ནི་ཤོག་གྲངས་ཨང་ཚོན་ཁྲ་དེ་འདྲས་བྱས་པ་ལྗང་གུ་བྱས་པ་རེད་བ། དེ་ལ་ལྟ་རོགས་གྱིས་ལབ་ཡ་སྟབས་བདེ་བོ་བཟོས་ཤོག་རེད། ཨ་ནི་གཅིག་ཁྲིམས་དཔོན་རང་ལ་སྤྲད་རེད། ནག་པོ་དེ་ང་ཉར་ཡ་བྱས། ཨ་ནི་དཀར་པོ་དེ་ཡང་གཞན་པ་དེ་ཨ་ནི་གཞུང་གི་ཁྲིམས་རྩོད་པ་ལ་ཡར་སྤྲད་ཡ་དེ་རེད། ཡ་ད་ནང་ལ་སླེབས་ཡིན་པ། ཨ་ནི་ད་ཁ་ལག་རེད། ཁ་ལག་ཟ་དགོས་དེ་གལ་ཆེན་པོ་རེད་བ། ཉིན་གུང་ཁ་ལག་སྟབས་བདེ་ཞོགས་ཀས་ཀྱི་རྩམ་པ་ཟ་བ་ཡིན། ཉིན་ཁ་ལག་ཡི་རྩམ་པ་འདྲ་ཅིག་ཟ། ཨ་ནི་སྔ་དྲོ་གི་ཇ་ལྷག་མ་འདྲ་ཅིག་ཡོད། འདི་ཟ་ཤེས་ན་བསམས་སོང་། ལགས་སེ། རྩམ་པ་བྱས། ཨ་ནི་ཇ་ལྷག་མ་འདྲ་ཅིག་བྱས། བོད་པ་ད་ཕྱི་རྒྱལ་ཁབ་ནང་སླེབས་ཀྱི་ཡོད་པ་ཡིན་ན་རེད་བ། ཁ་ལག་འགྲོ་སོང་ཉུང་ང་། གཟུགས་པོ་ལ་ཕན་ཐོགས་ཆེ་བ་བཅུད་ཆེ་བ་འདི་རྩམ་པ་ལས་ལྷག་མི་འདུག་ད། འདི་དངོས་གནས་འདི་ངས་ཚང་མ་ལ་དྲང་པོ་དྲང་བཞག་གཏོང་ཡིན། དངོས་གནས་རེད་ཤག་ད་ང་འདས་པའི་ད་རྣམ་པ་ཚོ་བརྙན་ཐུང་གཟིགས་མཁན་གཟིགས་ཡོད་རེད། དཀའ་ངལ་འཕྲད་པའི་སྐབས་ལ་ཕན་ཐོགས་ཆེ་ཤོས་འདི་རྩམ་པ་ཡིན། དེ་འདྲ་སོང་ཙང་ང་ལ་ཨ་ནི་མི་ཁ་ཤས་ཀྱིས་ཨ་ནི་རྩམ་པ་ཞལ་འདེབས་དེ་འདྲའི་རྒྱག་མཁན་བྱུང་། འདི་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ནང་བཞིན་རྒྱབ་སྐྱོར་བྱེད་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་དུང་ཡང་མུ་མཐུད་ནས་ཨ་ནི་ཅིག་རྣམ་པ་ཚོའི་ངོས་ནས་སེམས་གཏིང་ནས་རྒྱབ་སྐྱོར་དང་ཨ་ནི་ཅིག་ཞལ་འདེབས་དེ་འདྲའི་རྒྱག་ཡ་འདོད་པ་ཡོད་པ་ཡིན་ན་ངེས་པར་ལ་བྱེད་བཞག་གོ། ཨ་ནི་འདི་དེ་ཡིན། ཨ་ནི་ང་རང་རང་གི་ཅིག་དུག་ལོག་ཉོ་ཡ་དང་ང་རང་རང་ཁ་ལག་རྫིག་པོ་ཟ་ཡ་དེ་འདྲ་ཁྱད་མེད། ང་ད་ལྟ་བར་དུ་ཟླ་བ་ཕལ་ཆེར་བརྒྱད་དགུ་ཙམ་སོ་སོ་ལ་གོན་ཡ་གི་དུག་ལོག་དེ་འདྲས་ཉོས་མེད། ཉོ་ཐུབ་ཡ་གི་དེ་མི་འདུག་ཁོ་དངུལ་ག་རེ་ཡོད་པ་དེ་ཁོ་བུ་ལོན་གསབ་གི་གསབ་གི་བྱས། ང་རང་དེ་བདུན་ཕྲག་གཅིག་ནང་ལ་ཨ་ནི་ཨ་སྒོར་50་དང་100་བར་ལ་ཉར་བསྡད་ཀྱི་ཡོད། ཨ་ནི་ད་ལྟ་ད་ཁྲིམས་ཁང་ལ་རྩོད་ཡ་དོན་དག་ལ་ཡིག་ཆ་དེ་ཚོ་མཁོ་སྒྲུབ་བྱེད་ཡ་དང་པར་སྐྲུན་བྱེད་ཡ་དང་དེ་ཚོ་དུས་ཚོད་མང་པོ་ཞིག་བཏང་དགོས་པ་དེ་འདྲ་ཡོད། དེ་འདྲ་སོང་ཙང་རྣམ་པ་ཚོ་རྒྱབ་སྐྱོར་བྱས་ན་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། རྒྱབ་སྐྱོར་མ་བྱས་པ་ཡིན་ན་ཡང་རྣམ་པ་ཚོ་བརྙན་ཐུང་གཟིགས་པ་ད་ག་རང་གི་རྒྱབ་སྐྱོར་ཡིན་བསམ་གྱི་ཡོད། དེ་འདྲ་སོང་ཙང་དེ་རིང་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།